དྲ་གྲོགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ངས་བརྙན་ཐུང་འདི་གི་ཐོག་ནས་ག་རེ་ཞུ་ཡ་ཡིན་ཟེར་ན། དེ་ནས་ཀུ་ཤུ་ཁ་པར་དང་ཨའི་པེ་ཌི་དེ་ཚོ་ནང་ལོགས་ནས་འཕྲུལ་དེབ་ཟེར་ཡ་དེ་ད་བཟོ་སྟངས་སྐོར་ལ་འགྲེལ་བཤད་ཞུ་ཡ་ཡིན། ཨ་ནི་ད་དེ་རིང་སང་ཁ་པར་བེད་སྤྱོད་མ་གཏོང་མཁན་ཕལ་ཆེར་ཡོད་མ་རེད། དེ་ནང་བཞིན་གྱི་ད་ཀུ་ཤུ་ཁ་པར་དང་ཨའི་པེ་ཌི་ཉར་མཁན་མང་པོ་ར་དེ་འདྲ་ཡིན་དུས། དེ་ནས་འཕྲུལ་དེབ་དེ་བཟོ་ཤེས་པ་ཡིན་ན། སོ་སོ་གི་རྩོམ་འདྲ་པོ་བྲིས་བཞག་པ་ཡིན་ན་རེད། ད་དེ་ནང་བཞིན་དཔེ་ཆ་གི་སྐོར། རྒྱལ་རབས་ཆོས་འབྱུང་། ཨ་ནི་ཞལ་འདོན་གྱི་སྐོར་ད་ག་རེ་ཡིན་པ་ཡིན་ན་ཡང་དེ་འཕྲུལ་དེབ་སོ་སོ་གི་བཟོས། ཨ་ནི་དེ་ནང་ལ་ཁ་པར་ནང་ལ་ཀློག་ཡ་ཡིན་ན་དེ་ནི་དཔེ་མི་སྲིད་ཀློག་བདེ་པོ་ཡོད་རེད། དེ་ཕར་ཚུར་གཞན་ལ་བསྐུར་དགོས་ན་ཡང་བསྐུར་བདེ་པོ་ཡོད་རེད། ད་དེ་འདྲ་ཡིན་དུས་བེད་སྤྱོད་དཔེ་མི་སྲིད་ཀྱི་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་ད་ཅིག་སོ་སོ་གང་ཤེས་པ་དེ་འགྲེལ་བཤད་ཅིག་ཞུས་བཞག་པ་ཡིན་ན། ཨ་ནི་དེའི་སྐོར་ལ་མ་མཁྱེན་མཁན་འདྲ་པོ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ལ་ཅུང་ཟད་ཕན་ཐོགས་རྒྱུ་རེད་དྲན་གྱི་འདུག་ད་འཕྲུལ་དེབ་བཟོ་ཡ་ལ་ཆ་རྐྱེན་འདྲ་པོ་དེ་དང་པོ་སོ་སོ་གི་དེབ་ནང་ལོགས་བླུག་ཡ་གི་ད་ཡིག་ཆ་དེ་ཚོ་ཡི་གེ་ག་རེ་ཡིན་པ་ཡིན་ན་དེ་དང་པོ་གྲ་སྒྲིག་བྱས་རོགས། དེ་ནས་ད་འཕྲུལ་དེབ་བཟོ་ཡ་ལ་དེབ་ཀྱི་ཕྱི་པགས་བཟོ་ཡ་དེ་ལ་ཨ་ནི་ཕོན་ཊི་ཟེར་ཡ་དེ་མཉེན་ཆས་དེ་དགོས་ཀྱི་ཡོད་རེད། དེ་ཕབ་ལེན་བྱེད་དགོས་ཀྱི་ཡོད་རེད། ཨ་ནི་འཕྲུལ་དེབ་ཁོ་རང་བཟོ་ས་དེ་པེ་ཇི་ཟེར་ཡ་དེ་ནང་ལ་བཟོ་ཆོག་གི་རེད། ད་དེ་ཁོ་རང་ཁ་པར་དང་དེ་ཚོ་ནང་ལ་རང་ཆས་ཀྱི་ཡོད་བསྡད་པ་དེ་འདྲས་རེད། ད་དེ་ནང་ལོགས་ལ་ང་ཚོ་དེ་རིང་སང་PDF ཟེར་ཡ་ཅིག་བཟོ་གི་འདུག་དེ་ཚོ་ཡིན་ན་བཟོ་ས་ཡོད་རེད། ད་དེ་ག་བཟོ་བཞག་པ་ཡིན་ན་ཨ་ནི་ཁ་པར་ཡིན་ན་རེད། ཨ་ནི་རྩིས་འཕྲུལ་ཡིན་ན་རེད། ག་རེ་ཡིན་ན་ཁ་ཕྱེ་ཆོག་གི་རེད། དེ་ནི་པར་རྒྱག་དགོས་ན་པར་ཁང་ག་རེ་ཡིན་ན་ཡིན་ན་ཡང་ཁ་ཕྱེ་གི་རེད། འོ་དེ་འདྲ་ཡིན་དུས་དེ་བེད་སྤྱོད་ཆེན་པོ་ཡོད་རེད། ད་དེ་རིང་འཕྲུལ་དེབ་བཟོ་ཡ་སྐོར་ལ་ཡིན་དུས་དང་པོ་དེབ་ཀྱི་ཕྱི་པགས་བཟོ་ས་ཕོན་ཊི་ཟེར་ཡ་དེ་ནང་ལ་འགྲོ་དགོས་ར། འོ་དེ་འདྲ་ཡིན་དུས་ད་དེ་ང་ཚོ་དང་པོ་འདི་ཁ་ཅིག་ཕྱེ་རོགས། དེ་ནས་ད་འདི་ནང་ནས་པར་ཆས་ཡོད་ས་དེ་ག་ལ་གཅིག་མནན། དེ་ནས་པི་ལེན་ཨི་མེཇ་ཟེར་ཡ་དེ་མནན་དགོས་ཀྱི་རེད། ད་དེ་ནང་ནས་དངོས་གནས་བྱས་ན་དེབ་ཀྱི་བཟོ་ལྟ་ནང་བཞིན་བྱས་ནས་ཤོག་གུ་བཏང་ཡ་ཡོད་རེད། ད་ཡིན་ན་འདི་འདྲའི་ཅིག་བདམས་ར། ད་དེ་གི་ཀ་ལར་ཟེར་ཡ་དེ་གི་དེབ་ཀྱི་ཕྱི་པགས་ཀྱི་ཚོན་མདོག་དེ་སོ་སོ་ག་རེ་སྣང་བ་འགྲོ་ན་འདི་ནི་ཚོན་མདོག་འདྲ་མི་འདྲ་མང་པོ་ཡོད་རེད། དེ་འདྲའི་ཅིག་བདམས་ར། ད་ངས་དེ་འདྲ་བོ་ཅིག་བདམས། དེ་བདམས་ཚར་འགྲོ་དུས་ལ་དེ་ནི་ཨ་པི་ལའི་ཟེར་ཡ་དེ་ནས་ཨ་ནི་འདའ་ཀ་ཡོད་བསྡད་ས་དེ་ནས་ཨ་ནི་ཡུ་སི་ཟེར་ཡ་དེ་ནས་འོ་འདུག་སེ་བྱས། ད་དེ་ག་ལ་ནི་སོ་སོ་གི་དེབ་ཀྱི་མིང་དེ་ཚོ་དང་མཛད་པ་པོ་དེ་ཚོ་དེ་འདྲ་བྱས་ནས་བྲིས་བཞག་པ་ཡིན་ན་ཆོག་གི་རེད། ད་དེ་གི་དེབ་ཀྱི་ཕྱི་པགས་ཅིག་མ་འདྲ་བ་ཅིག་རེད། ད་དེ་ལ་དེ་བཟོ་ལྟ་འདྲ་བ་ཅིག་མ་འདྲ་གི་དམིགས་བསལ་འདྲ་བ་ཅིག་བཟོ་བསམ་ན། ཨ་ནི་ཟུར་གྱི་ཐིག་གསུམ་བརྩེགས་ཡ་དེ་ཉིད་དེ་ག་ལ་འགྲོ། ཨ་ནི་ཨེ་ཌིཊ་ཨི་མེཇ་ཟེར་ཡ་དེ་བྱས། ད་དེ་ནང་ནས་སོ་སོ་གི་པར་དེབ་ཀྱི་ཕྱི་པགས་པར་ག་རེ་བླུག་ཡ་ཡིན་ན་པར་དེ་བདམས། ད་ངས་དེ་རིང་པད་མ་འདྲ་བོ་ཅིག་བདམས་བཞག་པ་ཡིན་ན་ཨ་ནི་དེ་བདམས་ར། དེ་ཚུར་ནས་ཤོང་ནས་བཞག་ད་དེ་ལ་སོ་སོ་བེད་སྤྱོད་བྱེད་སྟངས་འདྲ་མི་འདྲ་ཡོད་རེད། ཨ་ནི་ཆེ་ཆུང་བཟོ་ཡ་འདྲ་བོ་དང་ཕར་ཚུར་འགུལ་སྐྱོད་བྱེད་ཡ་འདྲ་བོ་དང་། ཨ་ནི་པར་གསལ་པོ་མེད་པ་འདྲ་བོ་དང་། ཨ་ནི་ཕར་པར་དེ་གསལ་ཡ་འདྲ་བོ། ད་དེ་ཚོ་ཅ་ལག་འདི་འདྲ་བོ་ཡིན་ན་འདུག་སེ་བྱས་པ་ཡིན་ན། ཨ་ནི་ཕར་ཚུར་དེ་འདྲའི་གི་ཡར་མར་འཐེན་ཡ་འདྲ་བོ་ད་དེ་ཚོ་དེ་འདྲའི་གི་བེད་སྤྱོད་ཡོད་རེད། འདི་ཡིན་ན་ད་པར་དེ་གསལ་པོ་མེད་པ་འདྲ་བོ་དེ་འདྲའི་བཟོ་ས་ཡོད་རེད། ཨ་ནི་མཐའ་མ་དེ་མནན་བཞག་པ་ཡིན་ན་པར་དེ་གསལ་བཞག་གི་རེད། ད་དང་པོ་ང་ཚོ་ཆེ་ཆུང་བཟོ་ས་དེ་མགོ་གི་དེ་མནན་ར། ཨ་ནི་དེ་ཐིག་གསུམ་དེ་གི་ད་འདྲ་མི་འདྲ་བཟོ་ས་ཡོད་རེད། འདུག་སེ་བྱས་ད་པར་ཆེན་པོ་འདྲ་བོ་ཅིག་བཟོས་ར། ཨ་ནི་གཅིག་མ་འདྲ་བོ་ཅིག་ཆགས་པ་ཡིན་ན། དེ་འདྲའི་འདྲ་བོ་ཅིག་བྱས། ད་དེ་གང་འོག་གཉིས་ལ་ཡང་ཅིག་མ་འདྲ་མཁན་ཅིག་བཟོ་དགོས་ཀྱི་ར། དམར་པོ་འདྲ་བོ་ཅིག་བཟོས་པ་ཡིན་ན། ད་གི་ཐིག་གསུམ་ཡོད་དེ་ཡ་དེ་ག་ལ་མནན་དགོས་ཀྱི་རེད། འདི་ནང་འགྲོ་མགོ་གི་ཨེ་ཌིཊ་ཨའི་ཊེམ་ཟེར་ཡ་དེ་བྱས། ཨ་ནི་འདི་ནང་ནས་ཐིག་གྲུ་བཞི་འདྲ་བོ་དེ་འདྲ་ཅིག་ལེན། ད་དེ་ཕར་ནར་ནར་འདྲ་བོ་ཅིག་བཟོ་དགོས་ར། དེ་ནར་ནར་འདྲ་བོ་ཅིག་བཟོས། ཨ་ནི་ཞེང་ཁ་དེ་ཆུང་རུ་ཡར་བཏང་། དེ་འདུག་སེ་བྱས། ད་དེ་ཡར་གང་དེ་ལ་བཞག་རོགས། ད་དེ་བཞག་པར་དེ་ཡིན་ན་ཡང་ད་ཡར་མར་ག་པར་བཞག་དགོས་ས་རེད། སོ་སོ་ལྟ་གི་ལྟ་གི་བྱས་ན་འགྲིག་གི་རེད། ཡར་མར། ཨ་ནི་དེ་གི་འོག་དེ་ལ་ད་དེ་འདྲ་ཞིག་བཟོ་དགོས་ར། དེ་བཟོ་དགོས་དུས། ཨ་ནི་ཡང་ཐིག་གསུམ་མེད་དེ་ཉིད་དེ་ནང་ལ་རང་འཇགས་ད་གི་ནང་བཞིན་བྱས་ནས་འགྲོ་དགོས་ཀྱི་ཡོད་རེད། དེ་ནང་འགྲོ། ཨེ་ཌིཊ་ཨའི་ཊེམ་ཟེར་ཡ་བྱས། ཡང་དེ་ནས་ད་དེ་ཡང་ད་གི་བཟོ་ལྟ་བཟོ་ཡ་ནང་བཞིན་བྱས་ནས་བཟོས་ར། ད་ཚོད་ཚོད་འདྲ་བོ་ཅིག་བཟོས་བཞག་པ་ཡིན་ན་འགྲིག་གི་རེད། ཁོ་རང་ནང་ལོགས་དྲ་མིག་ཅིག་ཡོད་རེད། དེ་ག་ལ་ཏག་ཏག་བཞག་དགོས་རེད་མ་གཏོགས་ཕར་ཚུར་ལ་ཐལ་ལ་འདྲ་བོ་ཤོར་སོང་ན་གང་ཡང་སྐྱོན་མ་རེད། དེ་ནས་དེབ་ཀྱི་མིང་འདྲ་བོ་ཅིག་བྲིས་དགོས་ན་ད་དེ་ནང་ལ་བྲིས་རེད་བ། ད་དེ་ཀུན་བཟང་བླ་མའི་ཞལ་ལུང་འདྲ་བོ་ཅིག་ངས་བཟོ་ཡ་ཡིན་ན་འདུག་སེ་བྲིས། ད་དེ་བྲིས་ཚར་འགྲོ་དུས་ཕོན་ཊི་ཟེར་ཡ་དེ་མནན་པ་ཡིན་ན་དེ་ནང་ལ་ཡིག་གཟུགས་འདྲ་མི་འདྲ་ཡོད་རེད། ད་ནམ་རྒྱུན་ཡིན་ན་འདི་ནང་ད་ལྟ་དེ་མའི་ཕོན་ཊི་ཟེར་ཡ་དེ་ནང་བོད་ཡིག་ཡོད་རེད། དེ་ནང་དབྱིན་ཇི་ཡི་གེ་རེད། ད་དེ་ནང་ལོགས་ལ་ད་ལྟ་བོད་ཡིག་མང་པོ་ཡོད་རེད། ཡིག་གཟུགས་འདྲ་མི་འདྲ་ངས་བླུགས་ཤེས་ཡོད་ར། དང་པོ་ནས་ཡོད་མ་རེད། ད་དེ་ནང་ལ་ བླུག་དགོས་རེད་མ་གཏོགས་ཡིག་གཟུགས་འདྲ་མི་འདྲ་གདམ་ག་ཡོད་མ་རེད། ཡིག་གཟུགས་གཅིག་མ་གཏོགས། ད་བླུག་ཤེས་ན་ཡིག་གཟུགས་འདྲ་མི་འདྲ་གདམ་ཡ་ཡོད་རེད། ད་དེ་རིང་འདྲ་བོ་ཡིན་ན་དེ་བདམས་ར་ཌན་ཟེར་ཡ་ཅིག་བྱས། ཨ་ནི་ད་དེ་ནང་ལ་ཚུར་ཚུར་ཁྱེར་བ་དེ་གར་གཅིག་མཛུབ་མནན་བཞག་ན་འདི་ཚོ་སླེབས་ཡོང་། ད་འདི་ཚོ་ནང་ལ་ཡིག་གཟུགས་འདྲ་མི་འདྲ་བཟོ་ལྟ་འདྲ་མི་འདྲ་མང་པོ་བཟོ་ཡ་ཡོད་རེད། འདི་འདྲ་བོ་ཡིན་ན་ད་དཔེར་ན་ཅིག་འདི་འདྲའི་བྱས་བཞག་པ་ཡིན་ན་འདི་འདྲ་བོ་བཟོ་ཡ་ཡོད་རེད། ཨ་ནི་ཕར་ཕྱི་ལོགས་རྒྱབ་ར་དེ་ཕར་ཡང་ཆ་གཅིག་ནས་སི་ཊར་ཟེར་ཡ་དེ་མནན་བཞག་པ་ཡིན་ན་ད་དེ་ནང་ལོགས་ལ་སྡེ་ཚན་གསུམ་འདྲ་བོ་ཡོད་རེད་ར། ད་དེ་ཚོ་ནང་ལོགས་ལ་འདྲ་མི་འདྲ་ཡི་གེ་གི་བཟོ་ལྟ་འདྲ་མི་འདྲ་མང་པོ་བཟོ་ཡ་ཡོད་རེད། ད་དེ་ཚོ་སོ་སོ་ལྟ་བསྡད་པ་ཡིན་ན་མ་ཤེས་པ་གང་ཡང་ཡོད་མ་རེད། ལྟ་གི་ལྟ་གི་བྱེད་ར་བ་ཌན་བྱས། འོ་དེ་འདྲ་བྱས། ད་དེ་ཆེ་ཆུང་འདྲ་བོ་བཟོ་དགོས་ན་ཏོག་ཙམ་ཆེ་ཙམ་བྱས་ཚུར་བཞག་ར་བ། དེ་ནས་མཛད་པ་པོ་གི་ད་མཚན་འདྲ་བོ་ཅིག་བྲིས་དགོས་ན་ད་དེ་འདྲ་འདྲ་བོ་ཅིག་བྲིས་རེད་བ། མཛད་པ་པོ་དེ་གཉིས་ཀྱི་བར་སྟོང་ལ་ཏོག་ཙམ་ཆེ་ཙམ་བཞག་བཞག་ན་ཡག་གི་རེད། ཨ་ནི་མཛད་པ་པོ་རྫ་དཔལ་སྤྲུལ་རིན་པོ་ཆེ་ཟེར་ཡ་ཅིག་བྲིས་པ་ཡིན་ན། དེ་འདྲའི་ཅིག་ཌན་བྱས་ར། ད་འདི་ཚུར་ཁྱེར་མཛུབ་གུ་ཚུར་ཁྱེར་ཡོང་ན་འགྲིག་གི་རེད། ཡང་འདི་ཕར་ཏོག་ཙམ་ཆུང་ཆུང་འདྲ་བོ་ཅིག་བཟོས་ར། འོ་ཚུར་ལ་བཞག་དེ་བཞག་ཚར་འགྲོ་དེ་ད་དེ་དེ་གི་ཕྱི་པར་བསྒྲིགས་ཚར་འགྲོ་དེ་ཟུར་གྱི་འདའ་ཀ་འདྲ་བོ་ཡོད་བསྡད་ས་དེ་གར་གཅིག་མནན། དེ་ནས་Save Image ཟེར་ས་དེ་གར་མནན་བཞག་པ་ཡིན་ན་ཨ་ནི་པར་དེ་ནམ་རྒྱུན་ང་ཚོ་པར་བཞག་ས་ཅིག་ཡོད། འོ་དེ་ནང་འཛུལ་བསྡད་ཀྱི་རེད། ད་པར་ཕྱི་ལོགས་ཐོན་ར། ད་ང་ཚོ་ཡི་གེ་དེ་ག་བ་ཡོད་ན་ཡི་གེ་དེ་ག་བ་བླུགས་ཡོད་ན་དེ་ལེན་དགོས་ཀྱི་རེད། ད་ང་གི་ཡི་གེ་དེ་དེ་ནང་བླུགས་ཤེས་ཡོད་ར། འདི་ཡིན་འདི་འདི་ཁ་ཕྱེ། ད་འདི་ནང་ལ་ཀུན་བཟང་བླ་མའི་ཞལ་ལུང་དེ་བླུགས་བཞག་དུས་མཛུབ་གུ་གཅིག་མནན་དེ་ག་ལ་རེད་བ། འདི་སླེབས་ཡོང་དུས་ཡང་བསྐྱར་གཅིག་མནན་པ་ཡིན་ན་ཨ་ནི་འདི་སླེབས་ཀྱི་རེད། Select All ཟེར་དེ་བྱས་ཕར་ཚང་མ་ནག་པོ་མཉམ་དུ་བཟོ་འགྲོ་གི་རེད། འདི་ནག་པོ་མཉམ་དུ་བཟོ་ཚར་འགྲོ་དུས་ཨ་ནི་ཀོ་པི་ཟེར་ཡ་དེ་ནས་ད་པར་བཤུ་བྱས་འགྲོ་གི་ར། པར་བཤུ་བྱས། ཨ་ནི་པེ་ཇི་ཟེར་ཡ་འདི་ཁ་ཕྱེ་དགོས་ཀྱི་ཡོད་རེད། ད་འདི་ཁ་ཕྱེ་ར་བ། ད་འདི་ཁ་ཕྱེ་ནས་ཕྲེང་འདྲ་བོ་ཡོད་དེ་ནས་ཟུར་གྱི་ཕྲེང་ཡོད་དེ་ནས་འདི་གར་གཅིག་མནན། ད་འདི་མནན་བཞག་པ་ཡིན་ན་ད་འདི་ནང་ལོགས་ལ་འདྲ་མི་འདྲ་དཔེ་མང་པོ་ཡོད་རེད། ད་འདི་ནང་ལ་ཨ་ནི་ཚགས་པར་བཟོ་ཡ་འདྲ་དང་དེབ་བཟོ་ས་འདྲ་དང་དེ་ནས་བྱང་བུ་ཟེར་ན་ཡང་འདྲ། ད་ཀཱཌ་བཟོ་ཡ་འདྲ་བོ་དང་ཨ་ནི་ཡིག་སྐོགས་བཟོ་ཡ་འདྲ་བོ་དང་། དེ་ནས་ལག་ཆས་བཟོ་ས་འདྲ་བོ་ད་དེ་འདྲའི་འདྲ་མི་འདྲ་དཔེ་མང་པོ་འདི་ནང་ལ་བཟོ་ཆོག་གི་ཡོད་རེད་ར། འོ་དེ་འདྲ་ཡིན་དུས་ད་དེ་རིང་ང་ཚོ་དེབ་བཟོ་ཡ་ཡིན་དུས་བེ་སིག་ཟེར་ཡ་དེ་ནང་ལ་འགྲོ་ནས་དེབ་ཡར་འཇོང་འཇོང་བཟོ་ས་ན་འགྲིག་གི་རེད། ཕར་ནར་ནར་བཟོ་ས་ན་འགྲིག་གི་རེད། ད་ངས་དེ་རིང་འདི་པ་དེབ་འདི་ནར་ནར་འདྲ་བོ་ཡིན་དུས་འདི་ག་ལ་གཅིག་མནན་ངས་ཕར་ནར་ནར་འདྲ་བོ་བཟོ་དུས་ལེན་ཌི་སི་ཀེབ་ཟེར་ཡ་དེ་ག་ལ་མནན་རེད་བ། དེ་བྱས་ཚར་འགྲོ་དུས་ཨ་ནི་མཛུབ་གུ་གཅིག་མནན། དེ་ནས་ཡང་བསྐྱར་གཅིག་མནན་པ་ནི་འདི་སླེབས་རེད། འདི་མནན་བཞག་པ་ཡིན་ན་ཡི་གེ་ཚང་མ་འདི་ནང་ལ་ཚུར་བླུགས་ཡོང་གི་རེད། ཡི་གེ་ཚང་མ་ཚུར་བླུགས་ཚར་འགྲོ་དུས་ཨ་ནི་ཡང་བསྐྱར་གཅིག་མཛུབ་གུ་མནན་པ་ཡིན་ན་འདི་ནས་སི་ལེག་ཊི་ཨོལ་ཟེར་ནས་ནག་པོ་བཟོས། ད་འདི་བཟོ་ཚར་འགྲོ་དུས་འདི་ཡི་གེ་དེ་ཏོག་ཙམ་ཆེར་གཏོང་དགོས་ར། ཡག་ལྡེ་མིག་འདི་ཡོད་དེ་ག་དེ་བསྡད་ས་དེ་ག་མནན། ཨ་ནི་འདི་ཨང་ཀི་ཡོད་བསྡད་ས་22་དེ་ད་ཡིག་གཟུགས་ཏོག་ཙམ་ཆུང་བསྡད་ཀྱི་རེད། འཕྲུལ་དེབ་ནང་ཏོག་ཙམ་ཕར་ཆེ་ཙམ་བཟོས། དེ་ནས་དེ་འདྲའི་ཆེ་ར་26་27་འདྲ་བོ་དེ་འདྲའི་བཟོས། ཨ་ནི་འདི་ནང་ལ་འགྲོ་བ་ཡིན་ན་ད་ཡི་གེ་ཁོ་རང་གི་ཚོན་མདོག་དེ་འདྲ་མི་འདྲ་བཟོ་ཡ་ཡོད་རེད། ད་འདི་ནང་ལོགས་ལ་ཚོན་མདོག་གདམ་ཡ་གདམ་ས་དེ་འདྲ་མི་འདྲ་མང་པོ་ཡོད་རེད་ར། ད་ག་འདྲའི་འདྲ་བོ་ཅིག་བཟོས་ན་ཡང་ཆོག་གི་ཡོད་རེད། ད་ལྟ་ཡི་གེ་འདིའི་ཚོན་མདོག་དེ་ནག་པོ་འདྲ་བོ་ཅིག་བཟོས་བཞག་པ་ཡིན་ན་འདི་མནན་ར། དགོངས་དག་ད་ལྟ་འདི་ནང་ཡང་ཕྱིར་འགྲོ་ཡ་ཆོད་རེད། ཚང་མ་ནག་པོ་བཟོས་ར། གང་གི་འདི་ནང་གཅིག་འགྲོ་དགོས་རེད་གོ། ལྡེ་མིག་འདྲ་བོ་དེ་ནང་གཅིག་འགྲོ། ད་འདི་ང་ཚོ་དེབ་ནང་ལ་ཡི་གེ་བྲིས་ཡོང་དུས་ཡི་གེ་ཟུར་གཉིས་དེ་ཚང་མ་མར་ཁ་ཐུག་འདྲ་ཞིག་བཟོ་དགོས་ར། དེ་བྱས་ཏེ་མཐའ་མ་དེ་མནན་ར། འོ་དེ་འདྲ་བྱས། ད་འདི་བཟོ་ཚར་འགྲོ་དུས་མགོ་གི་ཤོག་དེ་ག་ལ་གཅིག་འགྲོ། ཨ་ནི་གཞུང་དེ་ལ་མཛུབ་གུ་གཅིག་མནན། ཨ་ནི་ད་ལྟ་འདི་ཕྲེང་ཡོད་བསྡད་ས་འདི་ག་ནས་གཅིག་མནན། ཨ་ནི་འདི་ནང་ནས་པར་ལེན་དགོས་ར། ད་གི་དེབ་ཀྱི་ཕྱི་པར་བཟོ་བསྡད་ཡ་དེ། འོ་འདི་ཕོ་ཊོ་ཟེར་ཡ་འདི་ནང་ན་ད་འདི་ནང་སྤྱིར་བཏང་གི་འདྲ་མི་འདྲ་བཟོ་ས་མང་པོ་ཡོད་རེད། དེ་ཚོ་རི་མོ་འདྲ་མི་འདྲ་མང་པོ་ཡོད་རེད། ད་ལྟ་འདི་ཚོ་དོན་དུ་ཤེས་མི་དགོས་པ་བྱས་ར། ཕོ་ཊོ་བི་ཌི་ཡོ་ཟེར་ཡ་དེ་ནང་ལ་འགྲོ། ཨ་ནི་སོ་སོ་ད་གི་དེབ་ཀྱི་ཕྱི་པར་བཟོ་བྱ་ཡ་དེ་བདམས་ར། ད་དེ་ཚོ་ད་གི་ངས་བཟོ་ར། འོ་དེ་དེ་ད་ཤོག་གུ་དང་པོ་དེ་ག་ལ་དེ་དེབ་ཀྱི་ཕྱི་པར་དེ་ཕར་ཆ་ཚང་ཕར་ཏག་ཏག་འདྲ་བོ་གང་དེ་ཉིད་བཟོ་དགོས་རེད། ཁོ་རང་པར་ག་ལ་མནན་ན་ཐིག་ལྗང་གུ་འདྲ་སྔོན་པོ་འདྲ་བོ་དེ་ཚོ་ཤར་ཡོང་རེད། འོ་དེ་ཤར་ཡོང་དུས་དེ་མཛུབ་གུ་ཕར་ཚུར་འཐེན་དང་དེ་འདྲའི་འཐེན་ཡ་ཡོད་རེད། འོ་དེ་འདྲའི་ཅིག་ཡར་མར་ག་བ་བཞག་དགོས་ཀྱི་འདུག་ན། ཁོ་རང་ཤོག་ངོས་དང་པོ་དེ་ཕར་ཆ་ཚང་བཀབ་དགོས་ཀྱི་ཡོད་རེད། ཕར་ཆ་ཚང་ཡག་པོ་ཅིག་བཀབ་པ་ར་ཨ་ནི་ཕར་ཚུར་ག་བ་བཞག་དགོས་ཀྱི་འདུག་ན་ལྟ་གི་ལྟ་གི་བྱེད་ར། ཨ་ནི་དེ་འདྲས་བྱེད་ར། ད་དེ་འདྲའི་འདྲ་པོ་སེར་པོ་གི་ཕྲེང་འདྲ་པོ་ཅིག་སླེབས་འདུག་ཐིག་དེ་ཡིན་ན་གཅིག་མ་འདྲ་པོ་ཅིག་རེད་འདུག་ཡོད་རེད། ཨོ་འདུག་སེ་བྱས་ད་དེ་འདྲའི་ཤར་བ་ད་དེ་གི་ཤོག་ངོས་ནང་མ་ཅིག་ཡོད་ར། དེ་ག་ལ་མཛད་པ་པོ་དེ་གི་པར་བཞག་དགོས་ན་ཡང་ཕྲེང་དེ་ག་ལ་གཅིག་ནས་ཨ་ནི་ཕོ་ཊོ་ཟེར་ཡ་དེ་ནང་ད་དེ་ནང་བཞིན་ཡིན་ན་དཔལ་སྤྲུལ་རིན་པོ་ཆེ་སྐུ་པར་གཅིག་ལེན་ར་བ། ད་དེ་སྐུ་པར་དེ་ཆེ་ཆུང་ག་འདྲའི་བཟོ་ན་ཆོག་གི་ཡོད་རེད། ག་བ་བཞག་གཡས་གཡོན་མདུན་ག་བ་བཞག་ན་ཆོག་གི་ཡོད་རེད། ད་ལྟ་གི་ལྟ་གི་འདྲ་བོ་བྱས་ན་ར་ད་ཡི་གེ་དེ་ཡར་འཐེན་དགོས་འདུག་འདི་ཡར་གཏོང་འདི་ཡར་འཐེན་ར་བ་གང་འདི་ལ་ཡར་འཐེན། དེ་ནས་སྐུ་པར་དེ་ཏོག་ཙམ་ཡར་བཞག་ན་དེ་འདྲའི་འདྲ་བོ་བྱས། ད་ཟུར་ལ་བཞག་ན་འགྲིག་གི་རེད། ག་བ་བཞག་ན་འགྲིག་གི་རེད། ཆེ་ཆུང་ག་འདྲའི་བཞག་དགོས་འདུག་ལྟ་གི་ལྟ་གི་བྱས་ར་བ། ཨ་ནི་དེ་འདྲའི་འདྲ་བ་བྱས། ད་དེ་བཞག་ཚར་འགྲོ་དེ་ཡི་གེ་མགོ་གི་ད་ལྟ་དཔེ་ཆ་གི་མཚན་གྱི་ཡོད་ར། དེ་ཏོག་ཙམ་ཆེན་པོ་འདྲ་བོ་བཟོ་དགོས་ན་ཡང་སི་ལེག་ཊི་ཟེར་ཡ་མགོ་མ་དེ་གི་བདམས་བྱས་ར་བ་ག་ལེ་མར་བཙུགས་འཐེན། དེ་ད་ལྟ་ལྡེ་མིག་འདྲ་བོ་དེ་ནང་འགྲོ། ཨ་ནི་ཡིག་གཟུགས་དེ་ཏོག་ཙམ་ཆེ་རུ་གཏོང་ར། ཡིག་གཟུགས་དེ་ཏོག་ཙམ་ཆེ་རུ་གཏོང་། ད་དེ་གི་ཚོན་མདོག་དེ་ཏོག་ཙམ་མ་འདྲ་མཁན་འདྲ་བོ་དེ་གཅིག་བཟོ་ན་དམར་པོ་འདྲ་བོ་གཅིག་བཟོ་བཞག་པ་ཡིན་ན། འདི་སོང་ནང་ནས་ད་ཚོན་མདོག་དམར་པོ་འདྲ་བོ་གཅིག་ག་བདམས་བཞག་པ་ཡིན་ན། ཨོ་དེ་འདྲའི་འདྲ་བོ་གཅིག་བདམས་བཞག་པ་ཡིན་ན་ད་དེ་འདྲའི་རེད། ཨོ་ད་དེ་འཕྲུལ་དེབ་བཟོ་ཚར་རེད། ད་དེ་བཟོ་མ་ཤེས་པ་གང་ཡང་ཡོད་མ་རེད། ད་དེ་ནང་ལོགས་ལ་སྤྱིར་བཏང་གི་འདྲ་མི་འདྲ་བཟོ་ས་མང་པོ་ཡོད་རེད། ད་གིན་ངས་ཟེར་ཡ་ནང་བཞིན། དེ་པར་ལེན་ས་རེད། དེ་ནས་འདི་ག་ལ་བརྙན་དེ་འདྲ་བཞག་ཡ་ཡོད་རེད། སྐད་འཇུག་ཡ་ཡོད་རེད། ད་དེ་ཚོ་ནང་ཡིན་ན་རི་མོ་འདྲ་མི་འདྲ་མང་པོ་ཡོད་ར། དེ་ཚོ་ག་རེ་བཞག་ས་ན་ཆོག་གི་ཡོད་རེད། ད་མེ་ཏོག་འདྲ་བོ་གཅིག་བདམས་བཞག་པ་ཡིན་ན་འདི་ལ་བཞག་ཆེ་ཆུང་ཁོ་རང་འདྲ་མི་འདྲ་ད་ལག་པ་གི་ཡར་མར་མི་ཆ་བཏང་ན་དེའི་ཚོན་མདོག་འདྲ་མི་འདྲ་བཟོ་ཡ་ཡོད་རེད། སོ་སོ་ཚོན་མདོག་ག་འདྲའི་འདྲ་བོ་དགའ་ན་ར། ཨོ་ཚོན་མདོག་སྒྲིག་ཡ་ཡོད་རེད། ད་དེ་ནང་གི་ད་ཁྱེད་ལ་འདྲ་བོ་ཅིག་ངོ་སྤྲོད་སུ་ལས་བྱས་བཞག་པ་ཡིན་ན། ཨ་ནི་དེ་ཚོན་མདོག་དེ་ལ་ད་སོ་སོ་ག་རེ་བདམས་བསམ་ན་ར། ཚོན་མདོག་ག་འདྲའི་དགའ་གི་འདུག་ན་ཚོན་མདོག་ཅིག་བདམས་ར། དེ་བདམས་ཚར་འགྲོ་དུས་ཁོ་རང་མཛུབ་གུ་གཅིག་མནན་ན་དེ་འདྲའི་སླེབས་ཡོང་བ། ད་པར་ཆུང་ཆུང་འདྲ་བོ་ཆེ་ཆུང་ད་ག་འདྲའི་བཟོ་དགོས་ཀྱི་འདུག་སོ་སོ་ལྟ་གི་བྱེད་ར། ཨོ་ད་དེ་འདྲས་རེད། ད་དེ་ཚོ་ནང་ལ་འདྲ་མི་འདྲ་མང་པོ་ཡོད་རེད། ད་དེ་ཚོ་ག་ལེ་ག་ལེ་ལྟ་བསྡད་ན་ཤེས་ཀྱི་རེད། ད་དེ་བཟོ་ཚར་འགྲོ་དུས་དེ་ནས་ཟུག་ད་དེ་ཚོ་ཚང་མ་བཟོ་ཚར་ར། བཟོ་ཚར་འགྲོ་རེད། ད་དེ་ཚར་འགྲོ་དུས་ཟུག་གི་གང་གི་དེ་ཐིག་སྒོར་སྒོར་འདྲ་བོ་གཅིག་འདུག་དེ་ག་ལ་མནན་དགོས་ཀྱི་ཡོད་རེད། དེ་ག་ལ་མནན། ད་དེ་ད་ལྟ་དེ་ནང་འཛུལ་ཚར་ར། ད་འཛུལ་ཚར་རེད། དེ་ལ་མིང་ཅིག་བྲིས་དགོས་ར། ད་མིང་བྲིས་ན་མཛུབ་གུ་གཅིག་མནན་བཞག་ན་དེ་འདྲས་སླེབས་ཡོང་གི་རེད། ད་དེ་ག་ལ་ཀུན་བཟང་བླ་མའི་ཞལ་ལུང་ཟེར་ཡ་གི་ཨ་ནི་མཚན་དེ་བྲིས་བཞག་པ་ཡིན་ན་ད་སོ་སོ་གི་དཔེ་ཆའི་ནང་ལོགས་ནས་ཏག་ཏག་མཐོང་ཡོང་གི་རེད། ཌན་ཟེར་ཡ་དེ་བྱས། ཨ་ནི་ཕ་གི་ད་ལྟ་ཁ་བྱང་དེ་སླེབས་ཡོང་གི་འདུག་ད་འདི་ཡང་བསྐྱར་ཁ་ཕྱེ་དགོས་ཀྱི་རེད། ཁ་ཕྱེ་ར་བ། ད་འདི་ཕར་འཕྲུལ་དེབ་ནང་བླུག་དགོས་དུས་ཡ་གི་ཟུར་གྱི་རི་མོ་སྒོར་སྒོར་ཡོད་བསྡད་ས་དེ་ནང་ནས། དེ་ནས་ཨེག་སི་པོར་ཊི་ཟེར་ཡ་དེ་རྙིང་པ་དེ་ནང་ནས། དེ་ནང་ནས་ད་ཐིག་གསུམ་པ་གཅིག་འདུག་འོ་དེ་ག་མནན་དགོས་ཀྱི་རེད། དེ་ག་ནས། དེ་ནས་དེ་ནང་ནས་ད་མགོ་གི་ཁ་བྱང་འདྲ་བོ་དེ་བྲིས་ཚར་འདུག་ཀུན་བཟང་བླ་མའི་ཞལ་ལུང་ཟེར། ད་དེ་ནང་མཛད་པ་པོ་འདྲ་བོ་ཅིག་གི་མཚན་བྲིས་ན་མཛད་པ་སྤྲུལ་ཟེར་ཡ་འདྲ་བོ་ཅིག་བྲིས་བཞག་པ་ཡིན་ན། དེ་འདྲའི་བྱས། འདུག་སེ་ཅིག་བྲིས་ར། ད་དེ་ནས་མར་སླེབས་ཡོང་དུས། Fixed Layout ཟེར་ཡ་དེ་མནན་དགོས་ཀྱི་རེད། དེ་ནས་Export ཟེར་ཡ་དེ་བྱས་བཞག་པ་ཡིན་ན་ཨ་ནི་འགྲིག་ཚར་རེད། ད་དེ་Continue ཟེར་ཡ་དེ་མནན། འོ་འདུག་སེ་རེད། ད་དེ་ནང་ནས་ག་པར་གཏོང་ན་གཏོང་ཆོག་ཆོག་རེད་ཚར་རེད། ད་དེ་སྔོན་ལ་དང་པོ་སོ་སོ་ག་འདྲ་རེད་འདུག་ལྟོས་ར། ཨ་ནི་Copy to Book ཟེར་ཡ་དེ་འཕྲུལ་དེབ་ང་ཚོ་བཞག་ས་དེ་ནང་ལ་ཕར་གཏོང་། འོ་དེ་རེད། ད་འཕྲུལ་དེབ་བཟོ་ཚར་རེད། དེ་འདྲས་རེད། འཕྲུལ་དེབ་དེ་འདྲས་ཆགས་ཚར་རེད། དེ་དེ་གི་ཕྱི་པ་བྱས། ད་དེ་གི་སྐུ་པར་ཡོད་ས་དེ་ཚོ་བྱས། ད་ཀུན་བཟང་བླ་མའི་ཞལ་ལུང་ཟེར་ཡ་དེ་ཡ་གང་དེ་ལ་མཚན་དེ་དེ་འདྲས་སླེབས་ཡོང་གི་རེད། འོ་དེ་འདྲས་རེད། ད་དེ་གི་འཕྲུལ་དེབ་བཟོ་སྟངས་སྐོར་ངོ་སྤྲོད་ཞུས་ཚར་བ་ཡིན། དེའི་གི་ཨ་ནི་ཕན་ཐོགས་ཡོད་པ་གི་རེ་བ་ཡོད། ཐུགས་རྗེ་ཆེ།